transition that's དེ་རིང་ནས་བདུན་ཕྲག་10་ལས་ཉུང་བའི་ནང་ཚུད་ལ་ཨ་རིའི་སྲིད་འཛིན་བརྗེ་པོ་ཐེབས་གྲབས་ཡོད་པ་མ་ཚད། དེ་དང་འབྲེལ་ནས་ཨ་རིའི་གཞུང་གི་ཕྱི་ནང་གི་སྲིད་ཇུས་འདྲ་མིན་ལ་འགྱུར་ལྡོག་ཆེན་པོ་དེ་འདྲ་བྱུང་སྲིད་པའི་ངེས་མེད་ལྟ་བུའི་བར་མཚམས་འདིར། དེ་རིང་ལས་ཐོག་སྲིད་འཛིན་བྷའི་ཌེན་གྱིས་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་སོགས་དང་ལྷན་རྒྱས་ལ་རྒྱལ་སྤྱིའི་ཚོགས་ཆེན་ཆེ་ཁག་གཉིས་ལ་རྒྱལ་ཁབ་ཕུ་རུ་དང་བྷྲ་ཛིལ་གཉིས་སུ་ཐོན་ཕེབས་པ་དང་། ཡིན་ནའི། ཁོང་འཁྱུག་གྲབས་ཡོད་ཙང་། རྒྱལ་སྤྱིའི་རྒྱལ་ཁབ་འདྲ་མིན་གྱི་ཚོགས་ཆེན་དེ་གཉིས་སུ་ཁོང་གི་དབུ་ཁྲིད་འོག་གི་ཨ་རིའི་ད་ལྟའི་ཕྱི་སྲིད་ཁག་དེ་བས་མདུན་སྐྱོད་གནང་ཐུབ་རྒྱུའི་ཚབ་ལ། རིང་མིན་ཉིན་ཤས་ཀྱི་ནང་ཚུད་ལ་ཨ་རིའི་སྒོ་ཁྲལ་གྱི་སྲིད་ཇུས་དང་ཨ་རིའི་ཕྱི་སྲིད་སོགས་ལ་འགྱུར་ལྡོག་ག་འདྲས་བྱུང་མིན། རྒྱལ་སྤྱིའི་རྒྱལ་ཁབ་འདྲ་མིན་དེ་ཚོ་ནས་བཀའ་འདྲི་དང་ཐུགས་འཚབ་རིགས་སྲིད་འཛིན་བྷའི་ཌེན་ལ་འཕྲད་སྲིད་པ་དབྱེ་ཞིབ་ཐོན་ཤག་འོན་ཏེ། བཀའ་འདྲི་དང་ཐུགས་འཚབ་དེ་ལྟར་གནང་མཁན་ཚོ་ལ་སྲིད་འཛིན་བྷའི་ཌེན་གྱི་བཀའ་ལན་ནི། ཁོང་གི་བཀའ་ཤག་ནང་གི་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་ཐད་ཀྱི་སློབ་སྟོན་པ་ཇེག་སུ་ལི་ཝན་གྱིས་ཁ་སང་གསལ་བཤད་གནང་གསལ་ལ། The president will reinforce America's ཨ་རིའི་ཕྱོགས་སྒྲིལ་རྒྱལ་ཁབ་ཚོ་ནི་ཨ་རི་རང་ཉིད་ཀྱི་བདེ་འཇགས་དང་བཅས་པ་ལ་འགག་རྩ་ཡིན་པ་སྲིད་འཛིན་བྷའི་ཌེན་གྱིས་རྩིས་གནང་ནས། ཁོང་རང་གི་ལས་ཡུན་འདིའི་སྐབས་ཨ་རིའི་ཕྱོགས་སྒྲིལ་རྒྱལ་ཁག་ཚོ་ལ་འབྲེལ་བ་གོང་འཕེལ་བཏང་ཡོད་པ་རྣམས་སྲིད་འཛིན་རྗེས་མ་ཁྲོམ་ལ་རྩིས་སྤྲོད་གནང་རྒྱུ་ཡིན་པ་དང་། ཨ་རིའི་ཕྱོགས་སྒྲིལ་རྒྱལ་ཁབ་ཚོས་རང་རང་གི་འགན་ཚོ་མུ་མཐུད་བཞེས་དགོས་པ་སོགས་ཀྱི་བཀའ་ལན་གནང་མཁན་ཡིན་པ་གསུངས་ཀྱིས། སྲིད་འཛིན་བྷའི་ཌེན་གྱིས་གཟའ་སྤེན་པ་བར་དུ་རྒྱལ་ཁབ་ཕུ་རུའི་རྒྱལ་ས་ལི་མར་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁག་21་བར་གྱི་གུ་ཡངས་ཚོང་འབྲེལ་སྤེལ་རྒྱུའི་དཔལ་འབྱོར་གྱི་ཚོགས་ཁག་མིང་གི་བསྡུས་ཚིག་ལ་ཨེ་པེག་ཟེར་བའི་ཚོགས་ཆེན་ལ་ཕེབས་ཀྱི་ཡོད་པ་དང་། དེ་ནས་དེའི་ཉེ་ཁུལ་གྱི་རྒྱལ་ཁབ་བྷྲ་ཟིལ་ནང་གི་ས་གོ་ལའི་ཁོར་ཡུག་ལ་གནད་འགག་ཆེ་བའི་ནགས་ཚལ་ཆེན་པོ་མིང་ལ་ཨེ་མ་ཛོན་ནགས་ཚལ་ལ་ཨ་རིའི་ལས་ཐོག་སྲིད་འཛིན་གྱི་གཟིགས་སྐོར་ཐོག་མ་དང་། དེ་ཁུལ་གྱི་གདོད་མའི་མི་རིགས་ལ་སྤྱན་འདྲེན་སོགས་གནང་རྗེས། གཟའ་ཟླ་བ་དང་མིག་དམར་ལ་བྷྲ་ཟིལ་གྱི་གྲོང་ཁྱེར་རི་ཨོ་ཌི་ཇེ་ནེ་རོར་རྒྱལ་སྤྱིའི་བཟོ་ཚོང་ཡར་ཐོན་ཆེ་ཁག་གི་ཚོགས་ཁག་20་G20་ཚོགས་ཆེན་ལ་ཕེབས་འཆར་ཡོད་པ་རེད། རྒྱལ་སྤྱིའི་ཚོགས་ཆེན་དེ་ཉིད་གཉིས་ཀར་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱི་མཉམ་ཞུགས་དགོས་ཀྱི་ཡོད་ནའི། འཛིན་བཟུང་གི་བཀའ་རྒྱ་ཡོད་སྟབས་ད་ལོ་མེད་པ་དང་། ཡིན་ནའི་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་སླེབས་ཀྱི་ཡོད་པ་མ་ཚད། ཨ་རིའི་སྲིད་འཛིན་གྱི་ལས་ཐོག་ནས་སྲིད་འཛིན་བྷའི་ཌེན་གྱིས་ཞི་ལ་ངོ་འཕྲད་ཕལ་ཆེར་མཐའ་མ་དེ་གནངས་ཉིན་2024་ཕྱི་ཟླ་11་གི་ཕྱི་ཚེས་16་གི་ཉིན་ལི་མར་གནང་ནས། ཨ་རི་དང་རྒྱ་མིའི་བར་ལ་གོ་ནོར་དང་གོ་ལོག་གི་རྐྱེན་གྱིས་མགོ་ལོག་རིགས་སྔོན་འགོག་སླད་ཞི་དྲག་གཉིས་ཀའི་ཐད་འབྲེལ་ལམ་བྱེད་ས་མུ་མཐུད་དགོས་པ་ཐེ་བའི་ཨ་རི་དང་རྒྱ་མིའི་བར་གྱི་གནད་དོན་སྣ་མང་སྐོར་ལ་བཀའ་བསྡུར་གནང་རྒྱུའི་སྟེང་ལ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ཉམས་ལེན་དགོས་རྒྱུ་ནན་སྐུལ་གནང་འཆར་འདུག་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་ཐད་ལ་སྲིད་འཛིན་བྷའི་ཌེན་གྱི་སློབ་སྟོན་པ་སུ་ལི་ཝན་གྱིས་ཁ་སང་གསུངས་གསལ་ལ། China is going འབྱུང་འགྱུར་གྱི་མི་ལོ་10་ནས་30་ཙམ་གྱི་སྐབས་རིང་ལ་ཨ་རི་དང་རྒྱ་མིའི་སྟོབས་ཤུགས་ཀྱི་འགྲན་ཟླས་ཨ་རི་མ་ཚད་རྒྱལ་སྤྱི་ལ་འགྱུར་ལྡོག་གཏང་རྒྱུ་ཡིན་པས། དེ་དང་ཨི་རན། དེ་ནས་ཨུ་རུ་སུ། བྱང་ཀོ་རི་ཡ་སོགས་ནི་ཨ་རིའི་བདེ་འཇགས་ལ་ཉེན་ཁའི་ངོ་བོར་སྲིད་འཛིན་རྗེས་མ་ཁྲོམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་དོ་གལ་ནན་ཏན་ཆེ་ཤོས་གནང་དགོས་རྒྱུ་ཞིག་ཆགས་རྒྱུ་གསུངས་ཀྱིས།